སློབ་ཚན་13པ། དབའ་སྐྱེས་རྒྱལ་པོར་བསྐོས་པ། དབའ་ཕྱུག་གཟན་འཚོལ་བར་ཕྱོགས་ཀུན་ཏུ་ཉུལ་ནས་གྲོང་ཚོ་ཞིག་གི་ཉེ་འདབས་སུ་སླེབས། དེར་ཚོས་མཁན་ཞིག་གིས་ཚོས་སྔོན་པོ་ལྷ་ང་གང་བསྐོལ་ཡོད་པ་ལ། དབའས་ལྷ་ངའི་ཁ་ཕྱེ་བས། སྟབས་མ་ལེགས་པར་ལྷ་ངའི་ནང་དུ་ལྷུང་། དབའས་སྐྲག་མ་དངངས་ཀྱིས་འགྲེ་ལྡོག་ཅིག་བྱས་ཏེ་ལྷ་ངའི་ནང་ནས་ཕྱི་ལ་མཆོངས། དེ་ནས་སྤུའི་ཆུ་བསལ་ནས་སྐམ་པ་ན། སྤུ་མདོག་གསར་མའི་མེ་ཏོག་ལྟར་མཛེས་ལ། སྐྲ་ཁ་ཡག་ཅིང་འོད་འཁྱུག་པར་གྱུར་ཏོ། དེའི་དུས་སུ་རི་དྭགས་ཐམས་ཅད་འདུས་ཏེ། རྒྱལ་པོ་ཞིག་འཚོལ་གྱིན་ཡོད། དེ་རྣམས་དབའ་དེར་ཐུག་ནས། དབའ་ལ། ཁྱོད་སུ་ཡིན་ཞེས་དྲིས། དབའ་ན་རེ། བདག་ལ་སྲོག་ཆགས་དབྱུག་ཟེར། གཅན་གཟན་གྱི་རྒྱལ་པོ་ཞེས་ཀྱང་བྱའོ་ཟེར། དེ་ནས་རི་དྭགས་རྣམས་ཀྱིས་དེ་ལྟར་ན། འདི་ནི་མཐོང་མ་མྱོང་བའི་སྲོག་ཆགས་མདོག་མཛེས་ལ་སྤྱོད་པ་ཐུན་མོང་མ་ཡིན་པ་ཞིག་ཡིན་པས། ང་ཚོའི་རྒྱལ་པོར་རུང་ངོ་ཟེར། དེར་ཚང་མ་ཁ་འཆམ་ནས་དབའ་དེ་རི་དྭགས་ཐམས་ཅད་ཀྱི་རྒྱལ་པོར་བསྐོས། སེང་གེ་བློན་པོ་བྱས། སྟག་དམག་དཔོན་བྱས། འགྲོ་བའི་ཚེ་གླང་པོ་ཆེ་ལ་ཞོན་ནས་འགྲོ་བ་ལ་སོགས་པའི་གོང་བཀུར་བྱས། དབའ་སྐྱེས་རྒྱལ་པོ་ནི་ང་རྒྱལ་དང་ཕྲག་དོག་ཆེ་བས་འཁོར་ཕལ་ཆེར་ལ་སྡང་ཞིང་། ལྷག་པར་དུ། དེས་རང་གི་དབའ་རྣམས་ལ་ཤིན་ཏུ་གཙེས་པ་དང་། སེམས་སུ། དབའ་འདི་རྣམས་ཡོད་ན་ནམ་ཞིག་ལ་ང་དབའ་ཡིན་པ་ཤེས་པར་འགྱུར་ལ། དེའི་དུས་སུ་རི་དྭགས་ཐམས་ཅད་ཀྱིས་ང་ལ་དམོད་ཅིང་སྡུག་ངེས་ཡིན་སྙམ་ནས། དབའ་གཅིག་ཀྱང་ཉེ་སར་དུད་དུ་མི་འཇུག་པ་དང་། དབའི་རིགས་ལ་མནར་གཅོད་བྱེད་ཅི་ཐུབ་བྱས། དེར་དབའ་ཐམས་ཅད་འདུས་ནས་གྲོས་བྱས་ཏེ། རྒྱལ་པོ་འདི་ནི་འུ་ཅག་གི་རིགས་ཤིག་ཡིན་པ་འདྲ་ལ། འདི་འུ་ཅག་ལ་ལྷག་པར་སྡང་བས་དབའ་ཡིན་ནམ་མ་ཡིན་བརྟག་དགོས། ཚེས་15འི་ནུབ་མོར་འུ་ཅག་ཐམས་ཅད་འདུས་ཏེ་མཇལ་བར་བྱའོ། གལ་ཏེ་ཁོ་དབའི་རིགས་ཡིན་ན། མི་བརྒྱུད་ཐུ་མེད་ཡིན་པས་ཤེས་པར་འགྱུར་རོ་ཞེས་གྲོས་བྱས་སོ། ཉིན་དེའི་ནུབ་མོར་དབའ་ཐམས་ཅད་དབའ་སྐྱེས་རྒྱལ་པོར་ཉེ་འཁོར་དུ་འདུས་ནས་མཇལ་བས། དབའ་སྐྱེས་རྒྱལ་པོ་དེ་ཡང་ལོགས་ཤིག་ཏུ་ཡིབ་ནས་མཇལ་བ་ན། རི་དྭགས་ཐམས་ཅད་འདུས་ནས་དེ་ལ་སྨད་ཅིང་། མཐར་སེང་གེ་ལ་ཇི་ལྟར་གྱུར་པ་བཤད་པ་ན། སེང་གེ་ཁོང་ཁྲོ་རབ་ཏུ་སྐྱེས་ནས་དབའ་སྐྱེས་རྒྱལ་པོ་དེ་བསད་པ་རེད། སློབ་ཚན་13པའི་ཐ་སྙད། ཚོས་མཁན། ཚོས་མཁན། གསར་མ། གསར་མ། རུང་། རུང་། ཁ་འཆམ། ཁ་འཆམ། བསད། བསད། གཙེས་པ། གཙེས་པ། འཁོར། འཁོར། དམོད། དམོད། བརྒྱུད། བརྒྱུད། སྨད། སྨད།